སེམས་མ་སྐྱིད་པ་བཟོ་ཡ་དེ་ཁོ་ཚོ་རེད་བ་ད། རྩ་བའི་ཉོན་མོངས་དྲུག་ཉེ་བའི་ཉོན་མོངས་20། འདིའི་སྒང་ལ་གཅིག་ཡོད་རེད། གང་ཟག་གི་བདག་འཛིན་ཟེར་ན་ད་འདྲ་སྐུ་སྦོ་སི་དེ་རེད་ད་ཁོ། ཁོ་དེ་བདག་འཛིན་མ་རིག་པ་ཟེར་གྱི་ཡོད་ད། བདག་འཛིན་མ་རིག་པ་འདི་གི་འོག་ལ་རྩ་བའི་ཉོན་མོངས་དྲུག་རྩ་བའི་ཉོན་མོངས་དྲུག་འདི་གི་རྗེས་ལ་ཉེ་བའི་ཉོན་མོངས་20ཡོད་རེད། ད་འདི་ང་ཚོ་མི་ཚེ་འདིའི་ནང་ལོགས་ལ་སེམས་མ་སྐྱིད་པ་བཟོ་མཁན་ཚང་མ་ཁོ་རེད། ཁོའི་ནང་ལ་མ་འདུས་པ་ཅི་ཡང་ཡོད་མ་རེད་ད་དོན་དག་ད་རྣམ་པ་ཚོ་གིས་བཏགས་པའི་དངོས་ལ་མ་རེག་པ། དེ་དངོས་མེད་འཛིན་མ་ཡིན་ལབ་དེ། ང་ཚོ་སེམས་མ་སྐྱིད་པ་བཟོ་མཁན་སུ་ཡིན་པ་དེ་རྣམ་པ་ཚོ་སློབ་སྦྱོང་བྱེད་ཅིང་མཁྱེན་པ་བྱས་ན། དེ་ནས་དཔེ་གལ་ཆེན་པོ་ཡོད་ད། ད་འདི་ནང་ལོགས་ནས་ང་ཚོ་ཚང་མས་ངེས་ལབ་ན་གནས་སྐབས་སྡུག་ཤོས་དེ་ག་རེ་ཡོད་རེད་ལབ་ན། ང་ཚོ་ཚང་མའི་རྒྱུད་ལ་རྩ་བའི་ཉོན་མོངས་དྲུག་དང་ཉེ་བའི་ཉོན་མོངས་20ཡོད་པ་རེད། ད་འདི་གང་བསྡད་བསྡད་པ་ད། ཁོ་ཡར་ལངས་བཅུག་མཁན་ཅིག་ཡོད་རེད་པ། ལངས་བཅུག་མཁན་དེ་སུ་རེད་ལབ་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་དེ་རེད་ད། དཔེ་ཆ་ནང་བཤད་དུས་སྒང་ལ། ཉོན་མོངས་འདི་ཚོ་རྒྱ་མཚོ་ནང་བཞིན་རེད་ཟེར་བ། དེ་རྒྱ་མཚོ་ལ་རླུང་ཅིག་སླེབས་ཡོང་དུས་སྒང་ལ་རྦ་རླབས་སླེབས་ཡོང་དུས་སྒང་ལ་རྦ་རླབས་མང་པོ་སླེབས། དེ་ཁང་པ་གཏོར་ཡ་ལ་སོགས་པ་ཡོང་གི་ཡོད་རེད་པ། འདི་རྦ་རླབས་འདྲ་བོ་དེ་སུ་རེད་ཟེར་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་དེ་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་རྣམ་རྟོག་དེ་ཉུང་རུ་བཏང་ན། དཔེ་ཁྱོན་ནས་ད་ཁོ་ཚོ་ཚང་མ་ཉོན་མོངས་དེ་ཚོ་ཡར་ལངས་མ་རེད།